ལོ་རྒྱུས་གླེང་སྟེགས་ནས་བཞུགས་མཁན་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཁ་སང་སྔོན་མ་ངོས་ཀྱིས་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ནི་བསྡུས་བསྡུས་ཙམ་ཞུས་ཟིན་པ་རེད། དེ་ནི་ཨ་ནི་ཁྱེད་རྣམ་པས་ཡང་བསྐྱར་གྱི་ནི་ང་ཚོ་རོང་པོ་སྐོར་གྱི་ལོ་རྒྱུས་དེ་ནི་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པ་བཞིན། ད་དེ་རིང་རོང་པོ་སྐོར་གྱི་ལོ་རྒྱུས་དེ་བཤད་མ་འགོ་འཛུགས་ཞུ་ཡས་ཡིན། ད་ཐོག་མ་སྤྱིར་བཏང་གི་བྱས་ན་ནི་ད་ལྟ་ནི་ངས་རོང་པོ་སྐོར་ལོ་རྒྱུས་བྲིས་བཞག་རྒྱུ་ཞིག་ཡོད་རེད། ད་དེ་ལས་རྒྱས་པ་ཞིག་བཤད་ཐུབ་ཡས་ཞིག་ཡོད་མ། དེའི་ནང་གསེས་བཤད་པོ་རྒྱས་པོ་བྲིས་བཞག་རྒྱུ་ཡོད་རེད། ཨ་ནི་ཕལ་ཆེ་བ་ང་ཚོའི་གི་ནི་ཕ་ཡུལ་གཅིག་པ་དེ་ཚོ་རོང་པོའི་ལོ་རྒྱུས་གང་ལ་གང་འཚམ་ཚང་མ་གི་ཐུགས་ཐོག་ལ་ནི་ཤེས་བསྡད་ཀྱི་དོན་འགྲུབ་ཞིག་ཡིན་ཚར་ནས་ནི་རྒྱས་པོ་ཟེར་དགོས་ཡ་ཞིག་མི་འདུག་བསམ་བསམ་འདྲ་དོན་འགྲུབ་ཞིག་འདུག་ད་ཐོག་མ་ནི་དེ་ད་ལྟ་རོང་པོ་སྐོར་ལོ་རྒྱུས་བོད་ཀྱི་རྒྱལ་རབས་དང་འབྲེལ་བའི་བར་ཁམས་རོང་པོ་སྐོར་གྱི་ལོ་རྒྱུས་དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར། དེའི་ནང་ལ་ནི་ཁོ་བསྡད་རྒྱུ་ཡིན་ཚར་ནས་ནི་མང་པོ་ཟེར་རྒྱས་པ་མི་དགོས་བྱས། ཨ་ནི་དེའི་གི་ནི་ད་ལྟ་མིང་དེ་དེབ་དེ་གི་ནི་མིང་བཟང་དེ་དེ་ལྟར་བཞག་དགོས་རྒྱུ་མཚན་ག་འདྲ་རེད་ཟེར། དེའི་སྐོར་ཅིག་ཞུ་དགོས་དྲན་སོང་། ད་དེ་ང་རང་བསམ་བློ་གཏོང་ནས་བཞག་རྒྱུ་ཡིན། བོད་ཀྱི་རྒྱལ་རབས་དང་འབྲེལ་བའི་ཟེར་དུས་ནི་བོད་ཀྱི་རྒྱལ་རབས་དང་འབྲེལ་བསྡད་རྒྱུ་ཞིག་ཡོད་ན་ནི་ང་ཚོའི་ལོ་རྒྱུས་དེ་སྤྱིར་བཏང་ནི་ང་ཚོ་ནི་བོད་ཆོལ་ཁ་གསུམ་གྱི་ཡོངས་རྫོགས་དེ་ནི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ་ཡིན་ཚར་ནས་ནི་དེ་ལ་ཕན་ཡས་ཀྱི་ནི་བྱ་བ་ཞིག་སོ་སོའི་གི་ནི་གང་ལ་གང་འཚམ་ཞིག་སྒྲུབ་ཐུབ་ན་ནི་ཕན་ཐོགས་ཡོང་རེད་འདྲ་བོ་དྲན་ནས། ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཟེར་ཐོག་མར་དེ་བཤད་བྱས་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཨ་ནི་ཅིག་བཤད། ཨ་ནི་དེ་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་བར་ཁམས་རོང་པོ་སྐོར་གྱི་ལོ་རྒྱུས་དེ་བཤད་ཡིན་ཟེར། འོ་དེ་འདྲ་ཟེར་ཞུ་ཡ་ཡིན། ཨ་ནི་བར་ཁམས་རོང་པོ་སྐོར་གྱི་ལོ་རྒྱུས་ཟེར་དུས་བར་ཁམས་ཟེར་དུས་ད་ང་ཚོའི་གི་ལུང་པ་དེ་ལ་བར་ཁམས་རོང་པོ་ལབ་ཀྱི་ཡོད་ར། བར་ཁམས་རོང་པོ་ཟེར་དུས་ད་འདི་ཁམས་ཀྱི་ལུང་པ་ནང་ནས་ནི་སྟོད་ནས་མར་གྱེས་པའི་དཀྱིལ་མ་དང་སྨད་ནས་ཡར་གྱེས་པའི་གི་དཀྱིལ་མ་དབུས་ལ་ཁེལ་བ་ཡིན་ཚེ་ནི་བར་ཁམས་ཟེར་གོ་བསྡད་རྒྱུ། ཨ་ནི་ད་དེ་དོན་འགྲུབ་ཞིག་དང་། ཨ་ནི་དེའི་འོག་དེ་ལོ་རྒྱུས་བར་ཁམས་རོང་པོ་སྐོར་ལོ་རྒྱུས་དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར། དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར་ང་རང་གི་མིང་དེ་བསམ་བློ་ཞིག་བཏང་ནས་བཞག་རྒྱུ་ཡིན། དེ་ལ་དགོས་པ་རྒྱུ་མཚན་ཞིག་ཡོད་བསམ་བསམ་ཞིག་ཡོད། ག་རེ་དགོས་པ་རྒྱུ་མཚན་ཡོད་ཟེར་ན། དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར་ཏེ་སྤྱིར་བཏང་དགའ་བ་དང་སྐྱོ་བ་གཉིས་ཀ་འདྲེས་ཡོང་བའི་གི་ནི་དེ་ནི་དབྱར་རྔ་ཟེར་དུས་དབྱར་སྐྱིད་ཀྱི་འབྲུག་སྒྲ་སྒྲོག་པ་ནང་བཞིན་ཞིག་ལ་ནི་དཔེ་སྦྱར་ནས་དེ་འདྲ་བཤད་རྒྱུ་ནང་ཞིག་ཡིན། ཨ་ནི་ཡིན་ཅིང་དེའི་དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར་དུས་ནི་དཔེ་དོན་སྦྱར་སྟངས་ག་ཟེར་ན་ནི་བོད་ཀྱི་རྒྱལ་རབས་འབྲེལ་བའི་བར་ཁམས་རོང་པོ་སྐོར་ལོ་རྒྱུས་དེ་བཤད་ཡོང་དུས་ནི་དགའ་དགོས་ཡ་དེ་ག་རེ་བར་ཟེར་ན་ནི། ཐོག་མ་ནི་བོད་བཙན་པོའི་སྐབས་སུ་ནི་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་ནས་ནི་བོད་ཟེར་ནི་མཐོ་སྒང་ནི་འདི་ལ་ནི་གནས་པའི་གི་ནི་མི་རིགས་དེ་འཛམ་གླིང་ཡོངས་ལ་ནི་གྲགས་པ་ཆེན་པོ་ཐོབ་བསྡད་རྒྱུ། འོ་དེ་གི་ལོ་རྒྱུས་དེ་འདྲ་ཞིག་བཤད་པ་ཡིན་ཙང་དེ་ཚོ་ནི་དགའ་དགོས་ཡས་དང་། ནི་དེའི་སྐབས་སུ་གཏམ་རྒྱུད་དབང་ཐང་ཨ་ནི་དཔལ་འབྱོར་རིག་རྩལ་གང་ཅིའི་ཐད་ནས་རྒྱལ་ཁབ་གཞན་དང་ནི་འགྲན་ཟླ་མི་བཟོད་པའི་ནི་སོ་སོའི་རྒྱལ་ཁབ་དེ་འདྲ་བཟོ་ཙང་ནི་དེའི་ལོ་རྒྱུས་དེ་ཤེས་ཡོང་དུས་དགའ་དགོས་ཡ་འདྲ་ཟེར་དེ་འདྲ་ཟེར་ཡོང་བ་ཡིན་ཙང་ནི་ཡང་དེ་འདྲ་དེའི་དང་དགའ་ཟེར་དེ་ནི་དགའ་དགོས་ཡ་གི་ལོ་རྒྱུས་དེ་ཡིན། ཨ་ནི་སྐྱོ་ཟེར་དེ་ཨ་ནི་སྐྱོ་དགོས་ཡ་གི་ལོ་རྒྱུས་ག་ཟེར་ན་དེ་ནི་ནི་བོད་སིལ་བུར་འཐོར་ནས་ནི་དེ་ཉམས་རྒུད་རིམ་པས་རིམ་པས་ཉམས་རྒུད་ཕྱིན། ཐ་ན་ནི་ད་ལྟ་ང་ཚོ་ནི་རང་བཙན་ཤོར་ནས་ནི་བོད་མི་མང་པོ་ཞིག་ནི་མནར་གཅོད་སྡུག་སྦྱོང་གི་འོག་ལ་ནི་མྱོང་དང་མྱོང་བཞིན་པ། འོ་དེ་འདྲ་ཟེར་གི་ལོ་རྒྱུས་དེ་ཤེས་ཡོང་དུས་སྐྱོ་བ་རང་བཞིན་གྱི་ངང་གི་ལོ་རྒྱུས་དེ་ཐོས་པ་ཙམ་གྱིས་སྐྱོ་བ་འདྲེན་ཡོང་ཡ་ཡིན་ཙང་ནི་དགའ་སྐྱོ་འདྲེས་པའི་ཟེར། དབྱར་རྔ་ཟེར་དེ་ལ་ཡིན། དབྱར་རྔ་ཟེར་ལབ་དགོས་ཡ་ཅི་ཟེར་ན་ནམ་མཁའི་འབྲུག་སྒྲ་ལ་དཔེ་སྦྱར་ནས་བཤད་པ་ཡིན། དེ་གང་ཟེར་ན་དབྱར་རྔ་ཟེར་དུས་ནམ་མཁའི་གི་ནི་འབྲུག་སྒྲ་དེ་སྒྲོག་འོང་དུས་ཨ་ནི་སེམས་ཅན་རིགས་གཅིག་ལ་ཨ་ནི་དེ་ཨ་ནི་སྐྱོ་བ་འདྲེན་ཡོང་ཡ་དང་སེམས་ཅན་རིགས་གཅིག་ལ་དགའ་བ་འདྲེན་ཡོང་ཡ་དེ་འདྲ་ཞིག་རེད། དཔེར་ན་ཨ་ནི་དབྱར་རྔའི་འབྲུག་སྒྲ་དེ་ཐོས་འོང་དུས་ཨ་ནི་བྱ་རྨ་བྱ་ལྟ་བུ་ཡིན་ན་ཧ་ཅང་གི་ནི་དགའ་ནས་ནི་དེ་སྒྲོ་གོས་ཕུད་པ་ལ་སོགས་པ་ནི་དེ་བྱས་དེ་འདྲ་ཞིག་གི་ནི་དགའ་བའི་རྣམ་འགྱུར་གཏོང་ཡ་དེ་འདྲ་ཞིག་ཡོད་ཙང་ནི་དེའི་སྟེང་ནས་དགའ་བ་འདྲེན་ཡོང་ཡ་དང་། ཨ་ནི་སྐྱོ་བ་དེ་ག་རེ་ཟེར་ན་ཨ་ནི་དེ་སེམས་ཅན་རིགས་མང་པོ་ཟེར་འབྲུག་སྒྲ་སྒྲོག་པ་དང་ཨ་ནི་དེ་ཐོག་སེར་འབབ་པ་སོགས་དེ་འདྲ་བྱས་ན་སེམས་ཅན་མང་པོ་ཟེར་སྐྱོ་བ་འདྲེན་པ་ཡིན་ཙང་ནས་དེའི་ཐོག་ནས་ཨ་ནི་དེ་དབྱར་རྔ་ལ་དཔེ་སྦྱར་ནས་བཤད་པ་ཡིན། ཨ་ནི་ལོ་རྒྱུས་དགའ་སྐྱོ་འདྲེས་པའི་དབྱར་རྔ་ཟེར་འོ་ཞེས་དགོས་ཡ་རྒྱུ་མཚན་དེ་འདྲ་འདྲ་ཟེར། དེའི་མིང་དེ་ཨ་ནི་འགྲེལ་བཤད་དེ་འདྲ་ཞུ་བྱས་ན་འདྲ་ཟེར་དྲན་སོང་། ད་དེ་ནས་ནི་ང་ཚོས་ནི་རོང་པོ་སྐོར་གྱི་ལོ་རྒྱུས་དེ་ཐོག་མ་བཤད་པ་ལ་ཐོག་མ་རོང་པོ་སྐོར་གྱི་ནི་ལུང་པའི་ཁོར་ཡུག་དང་ནི་ཆགས་ཚུལ་གྱི་སྐོར་དང་ནི་རོང་པོ་ཞེས་པའི་མིང་ཇི་ལྟར་ཐོགས་ཚུལ་དང་ནི་རོང་པོ་སྐོར་དུ་མི་རྒྱུད་ཇི་ལྟར་བྱུང་ཚུལ་དེ་ནི་དེ་འདྲ་ཅིག་མ་ཤེས་དགོས་དྲན་སོང་། ཨ་ནི་དྲན་སོང་། ཨ་ནི་ཐོག་མ་ད་རོང་པོ་སྐོར་གྱི་ཆགས་ཡུལ་འདྲ་གཙོ་བོ་བྱས་ན་ནི་ང་ཚོའི་གི་ལུང་པ་དེ་སྤྱིར་བཏང་བྱས་ན་ཨ་ནི་ས་དམའ་འབྲོག་དེ་འདྲ་ཟེར་ཆགས་བསྡད་རྒྱུ་ཅིག་ཡོད་རེད། ཨ་ནི་རི་མཐོན་པོ་ལ་ཨ་ནི་གནམ་གྱི་ཀ་བ་ལོན་པ་ལྟ་བུ་ཨ་ནི་མཚོ་དང་ཨ་ནི་མཚེའུ་གིས་བསྐོར་བསྡད་རྒྱུ་ཨ་ནི་ལུང་པ་འགའ་ཤས་རྫ་རི་དང་གངས་རི་ཨ་ནི་ཆུ་རྒྱུན་ཨ་ནི་ལྷུང་ལྷུང་དུ་འབབ་པ་དང་ཨ་ནི་དེ་ཨ་ནི་ལུང་པ་བར་དེ་ཚོ་ལ་ཨ་ནི་ཞིང་ཁ་དང་ཨ་ནི་སོ་ནམ་ཞིང་ལས་ཀྱི་ཡང་ཐོན་རྫས་ཡོད་བསྡད་རྒྱུ་ཨ་ནི་རི་སྨད་དེ་ཚོ་ཨ་ནི་ནགས་ཚལ་དང་ཨ་ནི་ཁོར་ཡུག་གི་མཛེས་པ་ཨ་ནི་དེ་འདྲ་གི་ཨ་ནི་རྒྱུག་ཆུ་ཆེན་པོ་འབབ་ཡས་ཨ་ནི་དེ་འདྲ་ཅིག་གི་ལུང་པ་ལ་ཆགས་བསྡད་རྒྱུ་ཨ་ནི་ས་དམའ་འབྲོག་གི་ཨ་ནི་ཆགས་ཡུལ་དེ་འདྲ་ཞིག་ཆགས་བསྡད་རེད། ཨ་ནི་ད་དེའི་གི་ཨ་ནི་ང་ཚོའི་གི་ཨ་ནི་ལུང་པའི་གི་ཉེ་ཤོས་ཀྱི་རི་གཙོ་བོ་ཨ་ནི་ལུང་བསྟན་གྱིས་ཟིན་བསྡད་རྒྱུ་རེད་ལབ་པ་རེད། ཨ་ནི་སྤུ་རྒྱལ་གངས་རི་ཟེར་ཏེ་ཨ་ནི་ད་ལྟ་ཨ་ནི་ད་ལོ་རྒྱུས་ཐོག་ཨ་ནི་བོན་པོ་གི་དམིགས་བསལ་གྱི་རྩ་ཆེན་བརྩི་བསྡད་རྒྱུ་ཨ་ནི་གངས་རི་ཆེན་པོ་ཨ་ནི་དེ་དང་ཉེ་བའི་གི་ཆ་ལ་ཡོད་པ་ཡིན་ཙང་ནི་ཨ་ནི་དེའི་སྐོར་ཙམ་མར་ཞུ་འཇུག་དགོས་དྲན་སོང་། ད་དེ་ཡང་ནི་རེད། སྤུ་རྒྱལ་གངས་རི་ཟེར་ཡ་དེ་ནི་ང་ཚོའི་གི་ནི་ད་ལྟ་ནི་དཀོན་མཆོག་འབངས་ཀྱི་སྐྱེས་རབས་ནང་ནས་ནི་ལུང་བསྟན་ནི་ཟིན་བསྡད་རྒྱུ་རེད་ལབ། ད་ལུང་བསྟན་དེ་ག་འདྲ་ཞིག་ཡོད་ཟེར་ན། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུ་རྒྱལ་སྤོས་ཀྱི་རྩ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱེ་གངས་རི་མགོན་པོ་སྤྱན་རས་གཟིགས། གནས་དེ་ནི་ཁྱེད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱེད་ཀྱི་གདུལ་བྱ་ཡོད་ཟེར་ནས་དཀོན་མཆོག་འབངས་ཀྱི་སྐྱེས་རབས་ནང་དེ་འདྲ་གསུངས་བཞག་རྒྱུ་སུ་ཡོད་རེད། ཨ་ནི་ལུང་བསྟན་དེ། འོ་ད་དེའི་ལུང་བསྟན་དེ་དེ་ཡིན་གི་ཨ་ནི་ད་ལྟ་དེ་ཡིན་འདུག་སེ་རེད། སྤུ་རྒྱལ་བུ་ཟེར་ལབ་འདུག་ས་གི་རི་དང་ས་ཡི་ཆགས་ཚུལ་དེ་དེ་བ་རེད། སྤུ་རྒྱལ་བུ་ཟེར་དེ་སྤུ་རྒྱལ་གངས་རི་ཟེར་དེ་ཨ་ནི་དེའི་གི་ཉེ་སྐོར་དེ་འདྲ་རེད་ཟེར་ནས་མཁས་པ་མང་པོ་གི་ཞལ་རྒྱུན་དང་གསུང་རྒྱུན་དེ་འདྲ་ཟེར་ཡོད་བསྡད་རྒྱུ་ཨ་ནི་དེ་འདྲ་རེད། ང་ཚོའི་གི་སྐྱབས་མཆོག་ཆོས་ལྡན་རིན་པོ་ཆེ་གི་ཞལ་སྔ་ནས་ཀྱང་ཨ་ནི་མཁས་པའི་ཞལ་རྒྱུན་དེ་འདྲ་གསུང་ཚུལ་ཡོད་རེད། དེ་ལྟར་ཨ་ནི་ཡིན་ན་ཨ་ནི་ང་ཚོ་གི་བོད་དེ་ཡར་སྟོད་མངའ་རིས་སྐོར་གསུམ་ནས་མར་གྱེས་པའི་དབུས་དང་སྨད་ཨ་ནི་ད་དར་རྩེ་མདོ་དང་མི་ཉག་ནས་ཡར་གྱེས་པའི་གི་མདོ་ཁམས་སྒང་དྲུག་ནས་ཡར་གྱེས་པའི་དབུས་ལ་ཆགས་པ་ཡིན་ཙང་ནི་ཏག་ཏག་ཨ་ནི་དེའི་ཁྱད་ཆོས་ཚང་བསྡད་རྒྱུ་ལུང་བསྟན་དོན་ལ་གནས་པ་དེ་འདྲ་ཆགས་ཡོད་རེད་ཟེར་ཡང་ཁོང་གི་ཞལ་དྲང་མོའི་ནང་ནས་བཀའ་གནང་རྒྱུ་དེ་འདྲ་ཟེར་བྱུང་སོང་། ད་དེ་ཡང་ནི་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར་ཨ་ནི་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་ཨ་ནི་གནས་སྤུ་རྒྱལ་སྤོས་ཀྱི་རྩ་བ་ཡོད་རེད་ཟེར་ཨ་ནི་ལུང་བསྟན་ཟེར། ཨ་ནི་རི་མཐོན་པོ་གནམ་གྱི་ཀ་བ་ཡོད་ཟེར་ཏེ་རི་དེ་ཚོ་གནམ་ལ་ཀ་བ་ལོན་པ་ནང་བཞིན་ཡོད་རེད་ཟེར། དེ་ཡང་ང་ཚོའི་ཕ་ཡུལ་ལ་ཁོར་ཡུག་དེ་ཚོ་ཏག་ཏག་ཚང་བསྡད་ཀྱི་དེ་འདྲ་ཡོད་རེད། མཚོ་དམར་མོ་གཡུ་ཡི་མཎྜལ་ཡོད་ཟེར་ཨ་ནི་གངས་རི་དང་ཨ་ནི་རྫ་རི་དང་དེ་ཚོའི་གི་འདབས་ལ་ཨ་ནི་མཚོ་ཨ་ནི་དེ་གཡུ་ཡི་མཎྜལ་བཀོད་པ་ནང་བཞིན་ཡོད་པ་ཡིན་ཙང་མཚོ་དམར་མོ་གཡུ་ཡི་མཎྜལ་ཡོད་ཟེར་ཡ་དང་། ཨ་ནི་གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད་ཟེར་དུས་ཨ་ནི་སྤུ་རྒྱལ་བོང་རི་ལབ་རེད། ཨ་ནི་སྤུ་རྒྱལ་གངས་རི་ལབ་རེད། སྤུ་རྒྱལ་གངས་རི་ཁོ་རང་ཨ་ནི་ཤེལ་གྱི་མཆོད་རྟེན་གནམ་ལོན་པ་ལྟ་བུ་དེ་འདྲ་ཡོད་རེད། འོ་དེ་ཡིན་ཙང་ནི་ལུང་དེ་ཚོ་ལ་གོ་ཆོག་ཡོད་རེད། ཨ་ནི་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད་ཟེར་དུས་ཨ་ནི་ང་ཚོའི་གི་ལུང་པ་ལ་དངོས་གནས་སྤང་སེར་པོ་དེ་ཚོ་གསེར་གྱི་ལྷུན་པོ་ནང་བཞིན་དགུན་ཁ་དང་སྟོན་ཁའི་གཙོ་བོ་སྟོན་ཁའི་ནི་རིང་མདོ་བ་དེ་ནི་གསེར་མདོག་ནང་བཞིན་གྱི་ཆགས་འགྲོ་དུས་ཡིན་ཙང་ནི་གསེར་གྱི་ལྷུན་པོ་ཟེར་ཏག་ཏག་གནས་བསྡད་ཀྱི་དེ་འདྲ་ཡོད་རེད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད་ཟེར་ནི་སྟོན་ཁ་དེ་ཚོ་ནི་འདི་གསེར་གྱི་མེ་ཏོག་བཀྲ་བ་ནང་བཞིན་གྱི་ཨ་ནི་ཞིང་ཁ་དང་སྙེ་མ་དང་ཨ་ནི་ལོ་ཏོག་དེ་ཚོ་ཨ་ནི་གསེར་མདོག་གི་ཨ་ནི་དེ་འདྲ་ཆགས་པ་ཡིན་ཙང་གསེར་གྱི་མེ་ཏོག་ཡོད་ཟེར་ཨ་ནི་རོ། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཟེར། དབྱར་སྔོ་ཨ་ནི་དབྱར་ཁ་འཁེལ་ཡོང་དུས་གཡུ་ཡི་ཨ་ནི་མེ་ཏོག་ཅེས་ལྡན་པ་ནང་བཞིན་ཨ་ནི་ལུང་པ་ཚང་མ་སྔོ་ལྗང་ཨ་ནི་དུད་འགྲོ་ཆགས་ཡ་ཡིན་ཙང་གཡུ་ཡི་མེ་ཏོག་ཡོད་ཟེར། འོ་དུད་འགྲོ་ཟེར་ཆགས་བསྡད་རྒྱུ་དང་། ཨ་ནི་ཀྱེ་གངས་རི་མགོན་པོ་སྤྱན་རས་གཟིགས་ཟེར་ཏེ་ཨ་ནི་སྤྱན་རས་གཟིགས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན། བོད་ལུང་པ་དེ་ལབ་པ་ར། ཨ་ནི་དེ་སྤྱན་རས་གཟིགས་ཨ་ནི་ཁྱེད་ཀྱི་གནས་དེ་གནས་དང་ཞིང་ཁམས་དེ་ཨ་ནི་དེ་བ་ཡོད་རེད་ཟེར། ཨ་ནི་ཞིང་ཁམས་དེ་བ་ཨ་ནི་ཁྱེད་ཀྱི་གདུལ་བྱ་ཡོད་རེད་ཟེར། ཨ་ནི་ལུང་བསྟན་བྱས་བསྡད་རྒྱུ་འོ་དུད་འགྲོ་བྱས་རེད་ཟེར། འོ་དུད་འགྲོ་བྱས་ཟེར་ཐོག་མ་ཨ་ནི་ལུང་བསྟན་དེ་ནི་འགོ་བཙུགས་ནས་མར་དེ་ཞུས་ན་དྲན་སོང་། དུད་འགྲོ་འདྲ་ཟེར་རེད། ཨ་ནི་ད་ཨ་ནི་ཐོག་མ་ཨ་ནི་ང་ཚོའི་གི་ལུང་པའི་དེ་ཆགས་རིམ་དང་འགྱུར་ལྡོག་འདྲ་ཟེར་ག་འདྲ་ཟེར་རེད་ཟེར་ན། ཐོག་མ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནས་ནི་བོད་བཙན་པོའི་གི་རྒྱལ་རབས་ལོ་རྒྱུས་མ་བྱུང་བའི་སྔོན་དུ་ནི་བོད་ལ་ནི་དབུ་མཛད་12ཟེར་བྱུང་བ་རེད། དབུ་མཛད་12ནང་ནས་དབུ་མཛད་12པའི་སྐབས་སུ་ནི་རྒྱལ་ཕྲན་སིལ་མ་40ཟེར་དེ་བྱུང་བསྡད་རྒྱུ་ཡང་དུད་འགྲོ་ཟེར་རེད། ཨ་ནི་རྒྱལ་ཕྲན་སིལ་མ་40འི་སྐབས་སུ་ཨ་ནི་ང་ཚོ་ཨ་ནི་དེ་ལུང་པ་དེར་ཨ་ནི་ད་ལྟ་སུ་གི་ཨ་ནི་སུམ་པ་ཟེར་དེའི་དབང་སྒྱུར་བྱས་བསྡད་ཡོད་གི་ཨ་ནི་ལུང་པ་དུད་འགྲོ་ཟེར་ཆགས་བསྡད་རེད། རྒྱལ་ཕྲན་སིལ་མ་40འི་ནང་ནས་སུམ་པ་དང་ཞང་ཞུང་དང་ཨ་ནི་མི་ཉག་ཟེར་ཡ་དང་ད་དེ་དུད་འགྲོ་རྒྱལ་ཕྲན་མང་པོ་ཞིག་ཡོད་རེད། རྒྱལ་ཕྲན་སིལ་མ་40ཡོད་བསྡད་དུས། སུམ་པ་ཟེར་དུས་ཨ་ནི་སྤྱིར་བཏང་ཨ་ནི་སྟོབས་མངའ་ཐང་དེའི་སྐབས་སུ་ཨ་ནི་ཆེ་ཤོས་དང་ཨ་ནི་རྒྱལ་ཕྲན་ནང་ནས་རྒྱལ་ཆུང་ཡང་ཆེ་ཤོས་ཆགས་བསྡད་ཀྱི་འོ་དུད་འགྲོ་ཟེར་ཕལ་ཆེར་ཆགས་ཡོད་རེད། གང་ཟེར་ན་ཨ་ནི་དེའི་གི་ཨ་ནི་ཆགས་ཡུལ་ལྟེ་བ་འདྲ་དེ་ག་བ་རེད་ཟེར་ན་རྒྱ་ཤུག་སྟག་པ་ཚལ་ཟེར་ད་ལྟ་ཨ་ནི་རྒྱ་ཤུག་བན་སྒར་དགོན་པ་ཡོད་ས་འོ་དེ་བ་རེད་ཟེར་ནས་ད་ལྟ་ངོས་འཛིན་དེ་ཞུ་བ་རེད། ཨ་ནི་སུམ་པ་རླུང་གི་གྱིམ་ཤུག་ཟེར་དེ་ད་ལོ་རྒྱུས་ནང་དོན་རེད། སུམ་པ་རླུང་གི་གྱིམ་ཤུག་ཟེར་དེ་ཨ་ནི་ཁྱུང་པོ་རི་རྩེ་འགྲོ་ལ་རེད་ཟེར། ཨ་ནི་དེ་ཚོ་དུད་འགྲོ་དོན་རེད། ཡིན་ཙང་ནས་ཨ་ནི་ང་ཚོའི་གི་ལོ་རྒྱུས་ནང་ལ་བཤད་བཞག་རྒྱུ་ཨ་ནི་ད་སྔོན་མ་སུམ་པ་གི་དབང་སྒྱུར་ཚོ་ཨ་ནི་དུད་འགྲོ་བོ་ཆགས་བསྡད་རྒྱུ་ཅིག་རེད། ད་དེ་ཡང་ཨ་ནི་སུམ་པའི་ཨ་ནི་ས་ཁྱོན་དེ་རྒྱ་ཁྱོན་འདྲ་དེ་ག་འདྲ་སེ་ཡོད་ཟེར་ན་ཨ་ནི་ད་ལྟ་མཁས་པའི་དགའ་སྟོན་ལས། ཤར་མཉན་ཡོད་དབུས་གནས་ཨ་ནི་ལྷོ་མི་ཏི་ཆུ་གནས། ནུབ་ཡེ་ཤར་སྡེ་དཔོན་གྱི་བྱང་ནགས་ཤུག་སི་ཁྲོན། དབུས་ཚུལ་རྒྱ་ཤུག་སྟག་པ་ཚལ་ལ་བརྫིས་པའི་སུམ་པའི་རུ་སྟེ་ཟེར་ནས་དུད་འགྲོ་གསུངས་ཡོད། ཨ་ནི་སུམ་པ་གི་རུ་ཟེར་ཡ་དེ་ཨ་ནི་དུད་འགྲོ་ཟེར་ཆགས་ཡོད་རེད་ཟེར་ནས་གསུངས་བཞག་རྒྱུ་ཨ་ནི་དུད་འགྲོ་ཟེར་ཆགས་བསྡད་རེད། ཡིན་ཙང་ནས་སུམ་པའི་གི་མངའ་ཁོངས་ཡིན་པའི་ཁུངས་དང་ཨ་ནི་ལོ་རྒྱུས་དེ་གཙོ་བོ་ཨ་ནི་བསྡུས་བསྡུས་སུ་དུད་འགྲོ་ཟེར་ཞུ་བཞག་ན་ཨ་ནི་དེ་མ་ཡིན་པ་དེ་དང་ལོ་རྒྱུས་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ཨ་ནི་བོད་བཙན་པོའི་སྐབས་སུ་ཨ་ནི་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ལབ་པ་ར། དེའི་ནང་ནས་ཨ་ནི་ད་སྨད་མདོ་ཁམས་སྒང་དྲུག་གི་ཁོངས་གཏོགས་རེད། ད་སྨད་མདོ་ཁམས་སྒང་དྲུག་ད་ཨ་ནི་ད་ལྟ་ཕྱིས་སུ་ཨ་ནི་ཆུ་བཞི་སྒང་དྲུག་ལབ་ར། ཆུ་བཞི་སྒང་དྲུག་ལབ་དུས་ཨ་ནི་ཆུ་བོ་ཆེན་པོ་རྒྱལ་མོ་རྔུལ་ཆུའི་འབབ་རྒྱུད་དང་ཨ་ནི་སྒང་དྲུག་གི་ནང་ནས་དངུལ་རྩ་ཟུར་མོ་སྒང་གི་ཨ་ནི་ཆར་གཏོགས་པ་ཡིན་ཙང་དུད་འགྲོ་ཟེར་ཆགས་བསྡད་ཀྱི་འོ་དུད་འགྲོ་ཟེར་རེད། ཨ་ནི་ང་ཚོའི་གི་ད་ལྟའི་ལུང་པའི་ཆགས་ཤུལ་དེ། འོ་ད་དེ་ང་ཚོའི་ལུང་པའི་ཆགས་ཤུལ་དེ་ཨ་ནི་མདོར་བསྡུས་འདྲ་ཟེར་ཞུས་བཞག་ན་ཨ་ནི་དེའི་ཕལ་ཆེར་མ་འགྲིག་པ་ཡོད་མ་རེད་འདྲ་ཟེར་དྲན་འདུག་ཨ་ནི་དེ་ནས་ད་ཨ་ནི་ང་ཚོའི་ལུང་པ་ལ་མིང་ཇི་ལྟར་ཐོགས་ཚུལ་དེའི་སྐོར་དེ་ཞུས་ན། འདི་ཐོག་མ་ཨ་ནི་དེ་ད་ལྟ་ཨ་ནི་དེ་མིང་ཐོགས་ཚུལ་སྤྱིར་བཏང་གི་ཨ་ནི་དེ་བཏགས་མིང་དང་དངོས་མིང་གཉིས་འདུག་ངེས་པ་རེད་བ། དེའི་ནང་ནས་ཨ་ནི་ད་ལྟ་ཨ་ནི་ད་ལྟ་ང་ཚོ་གི་ཨ་ནི་རོང་པོ་ཞེས་དེ་ཕལ་ཆེར་ཨ་ནི་བཏགས་མིང་ཐོགས་བསྡད་ཀྱི་རེད། ད་དེ་གཞུག་ལ་ཤེས་ཀྱི། དང་པོ་ཨ་ནི་ད་ལྟ་ང་ཚོའི་རོང་པོ་ཞེས་པའི་མིང་མ་ཐོགས་དེའི་སྔོན་དུ་ཡར་སྔོན་དུ་ག་རེ་ཟེར་ན་ང་ཚོའི་ལུང་པ་དེ་ལ་རེ་ཤུག་ལབ་རེད། ད་ཤུག་ཞེས་ད་ལྟ་ཨ་ནི་ཤུག་ཆེན་མང་པོ་བཟོ་ར། ཤུག་ཆེན་18ཟེར་ད་ཨ་ནི་ཤུག་ཆེན་བརྒྱད་ཟེར་ད་ཨ་ནི་དུད་འགྲོ་མང་པོ་ཞིག་བྱུང་བསྡད་རྒྱུ་དུད་འགྲོ་ཅིག་རེད། ཨ་ནི་ཡིན་ཙང་ནི་དེའི་ནང་ནས་ནི་ད་ལྟ་ཨ་ནི་འདི་ནི་མ་འོང་ངས་ལུང་སྦྱིན་པ་ཟེར་ཁོངས་གཏོགས་དེ་ནི་མ་ཅིག་ཞུས་བཞག་ན་ནི་ཆོས་འབྱུང་ངོ་མཚར་སྐྱེས་རྒྱ་མཚོའི་ཁ་སྐོང་ཟེར་ཡ་དེ་ཨ་ནི་དེའི་ནང་ག་རེ་ཟེར་ན་རྗེ་དྲུང་སྤྲུལ་སྐུ་རིན་ཆེན་ཤེས་རབ་ཀྱི་ཨ་ནི་འཁྲུངས་ཡུལ་ ཨ་ནི་བཤད་ཡོད་རེད། ཨ་ནི་དེའི་འཁྲུངས་ཡུལ་དེ་བཤད་ཡོང་དུས་དེ་ནང་ག་ཟེར་ན་མདོ་ཁམས་སྒང་དྲུག་ལས་དངུལ་རྫ་ཟབ་མོའི་སྒང་གི་ས་ཡི་ཆར་གཏོགས་པ་ཤུགས་ཆེན་བརྒྱད་ཀྱི་ནང་ཚན་གྱིན་ཤུགས་གསུམ་པ་གླང་གི་རྫོང་ཞེས་པ་སུ་བའི་ཡུལ་ཟེར་ཡིན་ཙང་ནི་གྱིན་ཤུགས་ལ་འདི་གསུམ་པ་གླང་གི་གྱིན་ཤུགས་ཟེར་ཡ་དེ་ནི་ཡིན་ཙང་ནི་སུ་བའི་ཡུལ་ཟེར་ཡིན་ཙང་ཤུགས་ཆེན་18ཀྱི་ནང་ནས་དེ་བ་ཁེལ་འདུག་རེད་ཟེར་བ་དེ་གསལ་བོ་གཅིག་འདུག་གཡུང་དྲུང་བོན་གྱི་གནས་རི་ཤེལ་དཀར་དང་ཧ་ཅང་མི་རིང་བ་ཕྱུགས་ནད་མི་རྗེས་སྐྱོང་བའི་ཚོགས་ཆོས་ཡུལ་ཚན་གྲོང་ས་རུ་ཞེས་སུ་བའི་རྒྱལ་ས་དབུས་ཀྱི་རྒྱ་ཤུག་སྟག་པ་ཚལ་ལ་བརྩིས་པའི་མདོ་ཁམས་སྒང་དྲུག་ལས་དངུལ་རྫ་ཟབ་མོའི་སྒང་རྒྱུད་དང་དབང་སྒྱུར་མཁན་ནི་སུ་བའི་ནི་རྒྱལ་ཁབ་ཟེར་ཏེ་དེ་ཆགས་དེ་རེད་ཟེར་ནི་དོན་འགྲུབ་ཟེར་ད། ཁོང་ཐུག་ས་འདྲ་དེ་ཆགས་འོང་རེད། ཡིན་ཙང་ནི་ད་ལྟ་ནི་གཡུང་དྲུང་བོན་གྱི་གནས་རི་ཤེལ་དཀར་ནི་ཟེར་འདུག་བ། ད་དེ་ནི་གཡུང་དྲུང་བོན་གྱི་གནས་རི་ཤེལ་དཀར་ཟེར་ཏེ་རི་རྩེ་དྲུག་ཟེར་ཏེ་ད་ལྟ་གཡུང་དྲུང་བོན་གྱི་རྩ་ཆེན་པོ་བརྩི་འདུག་ཡ་འོང་དེ། དེ་ཅེ་ཆོག་རེད་འོང་དོན་འགྲུབ་ཟེར་རེད། ཡིན་ཙང་ནི་དེ་སྐབས་སུ་ནི་ཤུགས་ཆེན་བརྒྱད་ཟེར་དོ། ད་ཤུགས་ཆེན་བརྒྱད་དེའི་ནང་ལ་ཚུད་བསྡད་རྒྱུ་ཅིག་རེད། ང་ཚོ་རི་ཤུགས་ཟེར་དུས་རི་ཤུགས་ཨ་ནི་སྲོག་ཤུགས་དཀར་ཤུགས་ཨ་ནི་དངུལ་ཤུགས་ཟེར་དུས་ཤུགས་ཟེར་དུས་མང་པོ་བྱེད་བ་ར། འོང་དོན་འགྲུབ་ཅེ་རེད། ཨ་ནི་རི་ཤུགས་ཟེར་དུས་སྔོན་མ་གི་ལུང་པ་དེ་ང་ཚོའི་ལུང་པའི་འཁོར་དེ་ལ་ཨ་ནི་རི་ཤུགས་ལབ། ད་རི་ཤུགས་ཟེར་དུས་མིང་དེ་ག་འདྲ་ཐོགས་པ་རེད་ཟེར་ན། མིང་དེ་ལ་ཨ་ནི་དངོས་མིང་བཏགས་མིང་གཉིས་ཡོད་པའི་ནང་ནས་ད་ཨ་ནི་ཐོག་མ་དེ་ལ་ཕལ་ཆེར་ཨ་ནི་བཏགས་མིང་རེད་དྲན་ཡོད་རེད། ད་སྤྱིར་བཏང་ངས་གི་ད་ལྟ་ལོ་རྒྱུས་དེའི་ནང་དེ་བྲིས་ཡོད་རེད། ཨ་ནི་རི་ཤུགས་ཟེར་དུས་ག་ཟེར་ན་རི་ཆུ་འབབ་པའི་རྒྱུད་དེ་ལ་ཨ་ནི་རི་ཤུགས་ལབ་རེད་ལབ་པ་རེད། ད་རི་ཤུགས་ཟེར་ལབ་དགོས་རི་ཆུ་དང་པོ་རི་ཆུ་ལ་གཏོགས་དགོས་རེད་བ། རི་ཆུ་འབབ་པའི་རྒྱུད་དེ་ལ་དེ་ཡིན་ལབ། ད་རི་ཆུ་འབབ་པའི་རྒྱུད་དེ་ལ་ཨ་ནི་དེ་ཐོགས་ཡས་ཡིན་པ་ད་ཨ་ནི་ང་གཅིག་པུ་རེད་མི་འདུག་ཨ་ནི་ཆུ་བོ་དེའི་རྒྱུད་དུ་ཨ་ནི་ཕ་ཡུལ་དེ་གཞན་པ་དེ་ཚོ་ལ་འདུག་རོ། གང་ཟེར་ན་དེ་གཞན་པ་གི་ད་ལྟ་ངའི་དྲ་ཐོག་གི་རོང་པོའི་ལོ་རྒྱུས་བསྡུས་བསྡུས་ཟེར་ར་དེ་ནང་ག་ཟེར་ན། རི་ཤུགས་ཅེས་པ་ནི་རི་ཆུ་འབབ་པའི་རྒྱུད་དུ་ཆགས་པའི་གྲོང་སྡེ་ཡོངས་ཀྱི་སྤྱི་མིང་ལྟ་བུ་ཆུ་མིང་སྡེ་ལ་ཐོགས་པ་ཡིན་པར་འདུག་ཟེར། ཨང་དེའི་ལོ་རྒྱུས་ནང་ནི་དོན་འགྲུབ་ཟེར། ཁོ་དེ་འདུག་ཡིན་ཙང་ཆུ་མིང་སྡེ་ལ་ཐོགས་བསྡད་རྒྱུ་དོན་འགྲུབ་རེད་ལབ་ཀྱི་འདུག་ད་ཆུ་མིང་དེ་རི་ཆུ་རྒྱ་རྒྱུད་ལ་རི་ཤུགས་ཐོགས་པ་ཡིན་ན་ཨ་ནི་རི་ཆུ་ཟེར་ག་འདྲ་ཐོགས་དགོས་རེད་ཟེར་ནས་དེ་ལ་ང་ཚོས་ཡང་བསམ་བློ་ཞིག་གཏོང་དགོས་ར། ད་རི་ཆུ་ཟེར་བསམ་བློ་གཏོང་དུས་ང་རང་གིས་ཨ་ནི་བསམ་བློ་གཏོང་དུས་སྤྱིར་བཏང་ཨ་ནི་ཆུ་དེ་ཚོ་གི་ཨ་ནི་མདོག་དང་ཨ་ནི་ཁ་དོག་དང་དེ་ཚོ་ལ་ཨ་ནི་མང་པོ་ཞིག་མིང་དེ་བཏགས་འདུག་ཡིན་ཙང་ནི་རི་ཆུ་ཟེར་དུས་ཨ་ནི་དབྱར་ཁ་ཆུ་བོ་དེ་ཚོ་རྒྱས་ཡོང་དུས་ཨ་ནི་ང་ཚོའི་གི་ཨ་ནི་ད་ཨ་ནི་ཆུ་མང་པོ་ཟེར་ཨ་ནི་ད་ལྟ་ཨ་ནི་དེ་ད་ས་མ་དང་རི་མ་ཡོར་དང་ལྗོངས་དང་གཞུང་ཟེར་ཡ་དང་དེ་ཚོ་ས་མ་རི་མ་མང་པོ་ཡོད་ར། དེ་ཚོའི་ཆུ་ཡི་འོག་དེ་འབབ་འོང་དུས་ཨ་ནི་ས་མ་རི་མ་དེ་ཚོའི་ཆུ་རྒྱུད་འབབ་འོང་དུས་ཆུ་རང་མདོག་ལ་ཆགས་ནས་རང་མདོག་སེར་པོ་ཆགས་ནས་ཨ་ནི་དེའི་སྟེང་གི་ཨ་ནི་ཐོག་མར་རག་ཆུ་འདྲ་བོ་ཟེར་གི་གོ་དགོས་རེད་དེ། ཨ་ནི་དེ་སྤྱིར་བཏང་རགས་པ་ཟེར་དུས་རང་མདོག་ཚང་མ་ལ་དཔེར་ན་སེམས་ཅན་ཡིན་ན་ང་ཚོའི་ཁ་སྐད་ལ་སེམས་ཅན་རགས་རེད་རགས་པ། ཨ་ནི་དེ་ནི་རགས་འགྲོ་ཟེར་དུད་འགྲོ་མང་པོ་ལ་རགས་པ་ཡིན་ཙང་རང་ཡིན་གྱི་མདོག་ལྟ་བུ་རང་མདོག་ཡིན་ཙང་ནི་དེ་ཆུ་བོ་དེ་རང་མདོག་ལྟ་བུ་ཀྱང་ཐོག་མར་རགས་ཆུ་འདྲ་བོ་ཟེར་གི་གོ་དགོས་ཀྱང་ཨ་ནི་དེའི་དེ་སྒྲ་དང་ཉེ་བའི་གི་ཨ་ནི་རི་ཆུ་ཟེར་ཐོག་ནས་ཨ་ནི་དུད་འགྲོ་ཐོགས་རྒྱུ་རེད་དྲན་འདུག་ཨ་ནི་ཆུ་དེ་དེའི་འབབ་རྒྱུད་དེ་ལ་ཨ་ནི་རི་ཆུ་གི་ཨ་ནི་འབབ་པའི་རྒྱུད་དེ་རི་ཤུགས་ཟེར། དེ་ལ་ཨ་ནི་རི་ཤུགས་དེ་ཨ་ནི་ཡར་རི་སྟོད་དེ་ལ་རི་སྟོད་ཟེར་དུས་ཨ་ནི་རི་སྟོད། དེ་ནས་མར་འགྲོ་དུས་བར་སྐེད་ཟེར། དེ་ནས་མར་འགྲོ་དུས་རི་འགག་ཟེར་ཏེ་ཨ་ནི་དེ་ནས་མར་འགྲོ་དུས་མར་འགག་ཟེར། ཨ་ནི་ཁོ་རང་གི་ཆུ་དེ་འབབ་རྒྱུ་ཏག་ཏག་ཨ་ནི་དེ་མིང་དེ་ཐོགས་བསྡད་རྒྱུ་དོན་འགྲུབ་རེད་འདུག་ཨ་ནི་དེ་ནས་མར་ཨ་ནི་རི་ཤུགས་ཞེས་ཟེར། ད་ལྟ་ང་ཚོའི་དགོན་པའི་གི་ཐག་ཉེ་འགྲམ་དེ་ཚོ་ཨ་ནི་དོན་འགྲུབ་ད་ལྟ་རི་ཤུགས་ཞེས་ལབ་འོ་ར། འོ་ཡིན་ཙང་ནི་དོན་འགྲུབ་དེ་ས་རོང་དང་མར་འདྲེས་མཚམས་ཐག་ཉེ་བ་ཡིན་ཙང་ནི་དེ་ཚོ་རི་ཤུགས་ཞེས་དོན་འགྲུབ་ཨ་ནི་ལབ་ཡག་གི་འོ་དོན་འགྲུབ་མིང་དེ་དོན་འགྲུབ་ཐོགས་བསྡད་རྒྱུ་རེད་འདུག་ཟེར། འོ་ངས་ང་རང་གི་དཔྱད་པ་འདྲ་བྱས་ནས་ནི་དོན་འགྲུབ་ཟེར་ལོ་རྒྱུས་ནང་ལ་དོན་འགྲུབ་ཞུས་འདུག་དེ་ཏན་ཏན་རེད་བསྡད་རྒྱུ་འདྲ་ཟེར་ ཡིན་ས་རེད། ཨ་ནི་ལོ་རྒྱུས་ཀྱི་ཡིན་ན་ཆུ་བོ་རྒྱུད་ལ་བབས་རྒྱུ་རེད་ཟེར་ནས་དེ་འདྲ་གི་བྲིས་བཞག་རྒྱུ་དེ་འདྲ་འདུག་བ། འོ་དེ་འདྲ་བྱས་ཡིན། ད་ཨ་ནི་རོང་པོ་ཁོ་གི་ཨ་ནི་དེ་ནི་རི་ཤུ་ཞེས་པའི་མིང་དེ་དང་ཐོགས་པ་ཡིན་ན་ཡང་ད་ཨ་ནི་རོང་པོ་ཞེས་པའི་མིང་དེ་ག་འདྲ་སེ་ཐོགས་རེད་ཟེར་ན། ཨ་ནི་ཕྱིས་སུ་དེའི་མཇུག་ཏུ་ཨ་ནི་རོང་པོ་ཞེས་པའི་མིང་དེ་ཐོགས་རྒྱུ་ཡིན་ས་རེད། ད་རོང་པོ་ཞེས་པའི་མིང་དེ་ཐོགས་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟ་ཨ་ནི་ད་བོད་བཙན་པོའི་སྐབས་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་ཕྱི་བློན་དྲུག་དང་ནང་བློན་དྲུག་དང་ཨ་ནི་བཀའ་ཡོ་གལ་ཆོད་པའི་བློན་ཆེན་བཞི། མེད་ཐབས་མེད་པའི་བློན་ཆེན་གཉིས། ཨ་ནི་འཕྲུལ་གྱི་བློན་ཆེན་བརྒྱ་ཕྲག་གཅིག་ལྷག་ཟེར་དང་དེ་འདྲའི་བློན་ཆེན་མང་པོ་ཞིག་གི་དབང་བསྒྱུར་ཡ་དེ་འདྲ་གི་མཚན་དང་མིང་དེ་འདྲ་ཨ་ནི་ཁོག་བསྡད་རྒྱུ་དེ་འདྲ་ཡོད་རེད། ད་དེའི་ནང་ནས་ཨ་ནི་ཕྱི་བློན་བཟང་པོ་དྲུག་གི་ནང་ནས་རོང་པོ་འཕྲུལ་གྱི་ལྡེ་བཙན་ཟེར་དེ་བྱུང་འདུག་རོང་པོ་འཕྲུལ་གྱི་ལྡེ་བཙན་ཟེར་དང་ཁྱུང་པོ་སྤུ་སྲིད་སྲོང་བཙན་ཟེར་དང་དེ་འདྲ་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་རོང་པོ་འཕྲུལ་གྱི་ལྡེ་བཙན་ཟེར་དེ་ཨ་ནི་དེའི་བརྒྱུད་པ་ཡིན་ལབ་པ་རེད། ད་དེའི་བརྒྱུད་པ་དེ་ཨ་ནི་འདམ་གཞུང་ལ་གནས་ནས་འདམ་གཞུང་ལ་ཨ་ནི་གཞིས་ཆགས་ནས་ཨ་ནི་འདམ་ཤོག་ཆེན་18ལ་དབང་བསྒྱུར་བྱས་ནས་དཔོན་གནས་མཐོན་པོ་དབང་བསྒྱུར་ཆེན་པོ་བྱས་དུས་ཨ་ནི་བཞུགས། ཨ་ནི་དེའི་སྐབས་སུ་ཨ་ནི་དཔོན་པོ་དེ་དེ་ཚོ་རི་དྭགས་བསད་བཟུང་བྱས་ལུགས་སྲོལ་མང་པོ་ཅིག་ཡོད་ས་རེད། འོ་དེ་བྱས་དུས་ཨ་ནི་སེམས་ཅན་མང་པོ་ཟེར་རི་དྭགས་དེ་ཚོ་བསད་བཟུང་དུ་བྱས་དུས་ཨ་ནི་ཡུལ་ལྷ་དེ་ཚོ་མ་དགའ་བྱས་ནས་ཨ་ནི་ཁོ་རང་དེ་འདུག་བྱས་ནས་ཨ་ནི་མཐའ་མ་སེམས་པ་མ་བདེ་བྱས་ནས་དེའི་ཨ་ནི་རོང་པོའི་ཨ་ནི་མི་རྒྱུད་ཐོག་མ་དེ་ནས་ཨ་ནི་སོ་སོ་ཨ་ནི་རང་མེད་བྱེད་དགོས་ཐུག་ཨ་ནི་དེའི་བརྒྱུད་པ་དེ་ཚོ་ཡང་ཨ་ནི་དེ་བྱས་ནས་ཉམས་རྒུད་བྱས་ནས་ཨ་ནི་དོན་གྲུབ་ཟེར་གི་སྤུན་དྲུག་ཟེར་ཟེར་མ་ཁམས་ཕྱོགས་ངོས་ནས་ཡོང་ནས་ཨ་ནི་ད་ལྟ་ཤག་ཆུ་རྒྱུད་ཁམས་ཤག་ཆུ་ཨ་ནི་ཤག་རོང་པོ་ཟེར་དེ་བ་ལ་གཞིས་ཆགས་ནས་དེ་བ་རོང་པོ་མི་རྒྱུད་ཆགས་ནས་ཨ་ནི་ཡང་རོང་པོ་ཤག་རོང་པོ་ཟེར་དེ་མིང་དེ་ཐོགས་རེད་ལབ་རེད། དེ་ནས་རོང་པོའི་སྤུན་ཁ་ཤས་ཟེར་མ་རོང་པོ་ང་ཚོའི་གི་ཨ་ནི་རི་ཤུ་གི་ཚོ་སོང་། རི་ཤུ་ལ་ཡོང་དུས་ཨ་ནི་དམ་པ་ད་ལྟ་རོང་པོ་ནང་ནས་ད་རི་ཤུ་ཤི་ཟེར་དེ་ཨ་ནི་དེ་བ་ལ་ཨ་ནི་རོང་པོའི་གི་མི་རྒྱུད་དེ་ས་ཆ་ཆགས་རེད་ལབ། ད་དེ་ཡང་དེ་ཆགས་དགོས་ཡ་ཨ་ནི་ས་དགེ་དང་རྡོ་དགེ་ཟེར་ནི་ས་དགེ་ས་དགེ་དགེ་རྗེས་དགེ་རྗེས་ཟེར་དང་ཨ་ནི་བཅུ་ཟེར་དེ་དེའི་སྐབས་གཉིས་ནི་འདི་དགེ་བཅུ་ཟེར་ཚང་བའི་ས་ཟེར་དེ་བཤད་ཡོད་རེད། ཨ་ནི་ས་དགེ་ལ་གཉིས། རྡོ་དགེ་ལ་གཉིས། ཤིང་དགེ་ལ་གཉིས། དེའི་སྐབས་ལ་ཨ་ནི་འབྲོག་གི་དགེ་ཨ་ནི་འབྲོག་དགེ་ལ་གཉིས་ཟེར་བརྩིས་ནས་ཨ་ནི་དེ་རུ་དགེ་བཅུ་ཟེར་དེ་འདྲ་བརྩི་འོང་རེད། དགེ་རྗེས་བརྩི་ཡོད་རེད། དགེ་བཅུ་བརྩི་ཡོད། དེའི་གི་བརྩི་བསྡད་ཡོད་གི་ནང་ཚན་ཨ་ནི་ས་དགེ་ཕུན་ཚོགས་པ་ཡིན་ཙང་ནི་ད་རི་ཤུ་བཞི་ལ་འདི་དེ་འདྲ་ས་ཆགས་རེད་ཟེར། ད་བཤད་ན་དེའི་ནང་ས་དགེ་གཙོ་བོ་དེ་ཁང་ས་དང་ཞིང་ས་གཉིས་ཟེར། ཁང་ས་བཅས་ལ་ནི་དེ་ཁང་པ་དེ་བསྡད་ཡས་ལ་ནི་ས་གི་གནམ་གཤིས་དྲོ་གྲང་སྙོམས་པོ་དང་ནི་ཁང་པ་བཟོ་ཡས་ལ་ཆ་རྐྱེན་ཚང་མ་ཚང་བསྡད་རྒྱུ། ཨ་ནི་ཞིང་ཁ་བཏབ་ཡས་ཀྱི་ཆ་རྐྱེན་ཡོད་བསྡད་རྒྱུ་དེ་འདྲ་དང་། ཨ་ནི་ཤིང་དགེ་ཟེར་དེ་ཨ་ནི་ཤིང་ཆ་དེ་ཚོ་འབེལ་པོ་ཡོད་བསྡད་རྒྱུ་འོ་དེ་འདྲ་ཡིན་ཙང་ཤིང་དགེ། ཨ་ནི་ཁང་རྡོ་གི་རྡོ་ལ་ཁང་གི་དེ་ཨ་ནི་རྡོ་དགེ་དེ་ལ་ཨ་ནི་ཐབ་རྡོ་དང་ཨ་ནི་ག་རེ་ཨ་ནི་ཁང་རྡོ་གཉིས་བརྩི་ཡོད་རེད། ཨ་ནི་རྫོང་ཡིན་ན་འབྲོག་པ་དེ་ཚོ་རུབ་འོང་དུས་ཨ་ནི་ཐབ་ལ་རྒྱག་ཡག་གི་རྡོ་དེ་ཚོ་དགོས་ར། དེ་ལ་རྡོ་དགེ་རྒྱག་ཡོད་རེད། ཨ་ནི་རྩིག་པ་རྒྱག་ཡས་ལ་ཨ་ནི་རྡོ་ངེས་པར་དུ་དགོས་ར། དེའི་ཐོག་རྡོ་དགེ་ཟེར། ཨ་ནི་དེ་ཚོ་ཕུན་སུམ་ཚོགས་པ་ཤིང་དགེ་དང་རྡོ་དགེ་དང་། ཨ་ནི་དེའི་ནང་བཞིན་གྱི་ཕྱུགས་འཚོ་ཡག་གི་ས་ཆ་དེ་ཟེར། ཨ་ནི་འབྲོག་ལ་ཨ་ནི་འབྲོག་དང་རྒྱུང་འབྲོག་གཉིས་ཕྱེ་བ་རེད། ཨ་ནི་དེ་ཕུན་སུམ་ཚོགས་པ་ཡོད་ཚ་ནི་ཡིན་ཚ་ནི་ས་ཆ་དེ་བ་ཟིན་རྒྱུ་དེ་འདྲ་ཟེར་རེད་བསམ་བསམ་ཟེར་ཡོད་རེད། འོ་དེ་འདུག་བྱས་ནས་ཨ་ནི་དེ་ནི་རོང་པོའི་མི་རྒྱུད་དེ་ཐོག་མ་ནས་ཨ་ནི་ཁོ་རིགས་རུས་མཐོན་པོ་དང་ཨ་ནི་གྲགས་པ་ཡོད་པ་ཡིན་ཚ་ནི་རིམ་པས་ཨ་ནི་རི་ཤུ་ལུང་པ་ཡོངས་རྫོགས་དབང་བསྒྱུར་བྱེད་ཡག་གི་དཔོན་གནས་ཐོབ། དེའི་དཔོན་གནས་ཐོབ་ནས་ཨ་ནི་ཐ་མ་དེ་དཔོན་མིང་རོང་པོ་གི་དཔོན་མིང་དེ་ཡུལ་མིང་ལུང་པ་ལ་ཐོགས་ནས་ཨ་ནི་འདུག་བྱས་ནས་ཐོགས་རྒྱུ་ཨ་ནི་ད་བཏགས་མིང་ཞིག་རེད་དྲན་ཡོད་རེད། གང་ཟེར་ན་མིང་དེ་ལ་དངོས་མིང་དང་བཏགས་མིང་གཉིས་ལས་མ་འདས་པ་ཅིག་རེད་བ། ད་དངོས་མིང་དེ་ལ་མདོ་སྦྱར་མཁན་པོས་ཐོག་མར་བརྡ་སྦྱར་བ་ཟེར་ཡིན་དགོས་རེད་བ། ཡིན་ཙང་ཐོག་མར་བརྡ་སྦྱར་བའི་ལོ་རྒྱུས་ཟེར་ང་ཚོ་ཨ་ནི་བཤད་ཡ་ཞིག་ཡོད་མ་རེད། ཨ་ནི་ཡིན་ཙང་ནི་ཨ་ནི་ད་ཨ་ནི་ཕྱིས་སུ་ཨ་ནི་རྗེས་གྲུབ་ཀྱི་བརྡ་སྦྱར་བ་དེ་ལ་ཨ་ནི་འགྲེལ་བ་དང་འགྲེལ་བ་རྒྱུ་མཚན་དུ་བྱས་པའི་བརྡ་སྦྱར་རྒྱུ་གཉིས་བྱུང་བ་རེད། ཡིན་ཙང་ནི་འདུག་བྱས་ནས་རྗེས་གྲུབ་ཏུ་བརྡ་སྦྱར་བ་འོ་དེ་འདྲ་ཞིག་གི་རོང་པོ་ཞེས་མིང་ཐོགས་ཚུལ་དེ་འདྲ་ཞིག་རེད་བསམ་བསམ་ཞིག་བྱུང་འདུག་ འོ་དེ་ནས་ད་དེའི་རྗེས་སུ་ཨ་ནི་རོང་པོ་ཁུལ་དུ་ཨ་ནི་མི་རྒྱུད་དེ་ཐོག་མ་ག་འདྲ་བྱུང་རེད་ཟེར་ནས་ད་ང་ཚོས་དེ་ཅིག་ཤེས་དགོས་ར། ད་རོང་པོ་ཁུལ་སུ་རོང་པོ་ཁུལ་རམ་ད་རེ་ཤུག་ལུང་པའི་རྒྱུད་ལ་ཨ་ནི་ཐོག་མ་མི་རྒྱུད་དེ་ག་འདྲ་བྱུང་ཟེར་ན་ང་ཚོའི་ངག་རྒྱུན་ལ་ད་ཨ་ནི་སྒྲུང་རིང་པོ་ཟེར་ནམ་རྒྱུན་བཤད་འདུག་རེད། གང་ཡིན་ཟེར་ན། མི་གཅིག་གིས་ལུང་པའི་དཔོན་པོ་དེ་ལ་ནི་ས་ཆ་ཅིག་ཨ་ནི་སྤྲད་རོགས་གྱིས། ཁོ་རང་གི་ཐོབ་ཁོངས་ས་ཆ་ཅིག་སྤྲད་རོགས་གྱིས་ཞུས་རེད་ལབ་པ་རེད། ཨ་ནི་དེ་ཞུས་དུས་ཨ་ནི་དཔོན་པོ་དེ་གིས་ཨ་ནི་ཁྱེད་རང་ལ་ས་རུས་ཁོག་ཅིག་རུས་ཁོག་ཅིག་སྤྲད་དགོས་ལབ། ས་རུས་ཁོག་ཅིག་ཟེར་དུས་ཆེན་པོ་མ་རེད། འོ་དེ་བྱས་ཏེ་ཨ་ནི་ཁོ་རང་གི་རིག་པ་བཏང་ནས་ཤ་བ་གཉིས་ཟིན་ནས་དེ་གཉའ་བཤེབས་ནས་ནི། ཆག་ལ་གོང་ནས་ད་ལྟ་ང་ཚོའི་རོང་པོའི་ས་མཚམས་དེ་ནི་ཐོག་མར་ཆ་གོང་གོང་ནས་བརྩིས་ཡོད་རེད། དེ་ནས་མར་མི་རིགས་ད་ལྟ་ད་དེ་སྡོམ་ལ་ནས་དེ་ནས་མར་ནི་ད་རྔུལ་ཆུ་འགྲམ་མར་ཐུག་དོ་ར། འོ་དེ་བྱས་ནས་རྒྱལ་མོ་རྔུལ་ཆུ་འགྲམ་ཐུག་བསྡད་པ་ཡིན་ཙང་ནི། དེ་ཡིན་ཙང་ནི་ད་ཨ་ནི་ཆག་ལ་ནས་ཨ་ནི་གཉའ་བྱས་ནས་གཉའ་བཤེབས་ནས་གཅིག་ཉི་མ་གཅིག་དེ་སོང་དུས་ཨ་ནི་སྡོང་གོང་པ་ལ་ལ་གོང་པ་སླེབས་རེད་ལ། ཡིན་ཙང་ནི་ཐུག་བྱེད་དུས་ཨ་ནི་དང་པོ་ད་རེ་ཤུག་ལུང་ཆུ་མགོ་གཞུག་དེ་ནི་ཐུག་བྱས་ན་མི་དེ་ལ་ནི་ཁོ་རང་གི་ཐོབ་ཁོངས་ཨ་ནི་དཔོན་པོ་ལ་ཞུ་བ་ནང་བཞིན་གྱི་ཁོ་རིག་པ་བཏང་ནས་ནི་དེའི་ས་ཆ་དེ་རག་རེད་ཟེར། ང་ཚོའི་གི་དུད་འགྲོའི་གི་ནི་ངག་རྒྱུན་ལ་བཤད་ཡོད་དོ་རེད། རྒན་རབས་མང་པོ་ད་དེ་ཡོངས་འབྲེལ་འདྲ་བོ་རེད། ད་ལྟ་ནི་ལོ་རྒྱུས་ལ་འཁོར་བསྡད་རྒྱུ་མང་པོ་ཟེར་ཡོད་རེད། ཨམ་དུད་འགྲོ་རང་ཤེས་བཞག་རྒྱུ་གོ་བཞག་རྒྱུ། ད་དེ་ཡང་ནི་གཅིག་བྱེད་དུས་ནི་དེ་ཚོ་དེ་སྒྲུང་འདྲ་བཟོས་བཞག་རྒྱུ་རྟོག་བཟོ་འདྲ་ཟེར་མིན་འགྲོ་བསམ་བསམ། ཤ་བ་ལ་གཉའ་བྱས་ནས་ནི་ཉི་མ་གཅིག་ལ་དེ་རེད་ཟེར་ཟེར་དུད་འགྲོ་ཟེར་ཤེས་བྱུང་བ་རོ། ད་དེ་ཡིན་ན་རྟོག་བཟོ་རང་མ་རེད། གང་ཡིན་ཞེ་ན་ནི་ཐོག་མ་ང་ཚོ་ནི་བོད་ཀྱི་ལུང་པ་ལ་ནི་མི་འགྲོ་བ་བྱུང་ནས་ནི་དང་པོ་ནི་ད་ཕ་བྲེ་སེར་མོ་དང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲེ་སེར་མོ་གཉིས་འདུས་པ་ལས་ནི་བོད་ཀྱི་མི་རྒྱུད་བྱུང་ཆོག་ཤེས་ཡོད་རེད་བ། འོ་དེ་གཉིས་བྱུང་ནས་ཐོག་མ་ནི་དེ་མི་རིམ་གྱིས་ཡར་འཕེལ་ནས་ཐོག་མ་ནི་ཤིང་ནགས་པ་ལ་སེམས་ཅན་ནང་བཞིན་བསྡད་ནས་ནི། ཤིང་གི་ལོ་མའི་གུར་གང་ཨ་ནི་རྩྭ་ཡི་སྤྱིལ་བུ་འོག་ལ་བསྡད་ཡས་དང་ཨ་ནི་དེ་ནི་ཟས་སུ་ཤིང་འབྲས་ཟ་ཞིང་ཨ་ནི་རིམ་པས་ཨ་ནི་རིག་རྩལ་ཡར་རྒྱས་སྤྲད་ནས་ཨ་ནི་སེམས་ཅན་དེ་ཚོ་མང་པོ་བསད་བཟུང་བྱས། དེ་ཚོ་བཀོལ་སྤྱོད་བྱས། དུད་འགྲོ་བཀོལ་སྤྱོད་བྱས་ཡོང་དུས་ཨ་ནི་ཐོག་མ་དེ་ལ་ཨ་ནི་འབྲོང་ཕོ་མོ་ཟིན་ནས་ཨ་ནི་དེ་ཚོ་གཏོར་ནས་ཨ་ནི་གཡག་ཕོ་མོ་ལ་འགྱུར། གཡག་དང་འདྲེ་ལ་དེ་ནི་འགྱུར་ཡས་དང་། ཨ་ནི་དེ་ནི་ཤ་བ་དེ་ཕོ་མོ་གཏོར་ནས་ཨ་ནི་དེ་ཚོ་གླང་ལ་འགྱུར་ཡས། གླང་ཟེར་ནས་གླང་དང་མཛོ་མོ་གི་རིགས་སུ་འགྱུར་ཡས་དང་། ཨ་ནི་དེ་ག་ནང་བཞིན་སྤྱང་ཕོ་མོ་གཏོར་ནས་ཨ་ནི་རྟ་ལ་འགྱུར་ཡས་དང་། འོ་དེ་ནི་ད་ལྟ་དགོ་བ་དང་གནའ་བ་དང་དེ་ཚོ་གཏོར་ནས་ཨ་ནི་ལུག་ལ་འགྱུར་ཡས་དང་། གླ་བ་གཏོར་ནས་གཏོར་ཟེར་དུས་གླ་བ་ཟིན་ནས་ཨ་ནི་དེ་བཀོལ་སྤྱོད་བྱས་ནས་ཨ་ནི་རར་འགྱུར་ཡས་དང་། ཨ་ནི་དུད་འགྲོ་དེ་ནི་དུད་འགྲོ་ཟེར་གི་ཨ་ནི་ལོ་རྒྱུས་མང་པོ་ཞིག་ཡོད་རེད་རོ། འོ་དེ་ནི་དེ་ནང་བཞིན་གྱི་ཨ་ནི་སེམས་ཅན་དཔེར་ན་གཅན་གཟན་གྱི་རིགས་སྤྱང་ཀི་ཨ་ནི་དེ་ཟིན་ནས་ཨ་ནི་བཀོལ་སྤྱོད་བྱས་ནས་ཨ་ནི་ཁྱི་ལ་གཏོར་ཡས། ཨ་ནི་དུད་འགྲོ་གི་ལོ་རྒྱུས་དེ་ཚོ་ང་ཚོས་ཨ་ནི་བཀའ་ཆེམས་ཀ་ཁོལ་ནང་ལ་ཨ་ནི་དུད་འགྲོ་བཤད་ཡོད། འོ་དེ་ག་ནང་བཞིན་ཡིན་ནི་ཐོག་མར་དོན་གྱི་ད་འདིའི་ལོ་རྒྱུས་དེ་ལྟ་འོང་དུས་ཨ་ནི་ང་ཚོ་ཨ་ནི་རེ་ཤུག་ལུང་པ་དེ་ཨ་ནི་དེ་བོད་ཀྱི་མི་རིགས་ནང་ནས་བྱུང་སྔ་བའི་གྲས་ལ་སྔ་ཤོས་ཨ་ནི་ཐོག་མ་ཨ་ནི་མི་འགྲོ་བ་བྱུང་ནས་ཨ་ནི་མཉམ་དུ་ཨ་ནི་སེམས་ཅན་དེ་ཚོ་བཀོལ་སྤྱོད་བྱས། ཨ་ནི་སོ་སོའི་དེ་ལུང་པའི་དེ་ལ་ནི་དེ་ཟེར་ད་དབང་སྒྱུར་དེ་དེའི་སྐབས་སུ་དབང་འཛིན་ཆགས་ཡོད་ར། ད་དབང་འཛིན་དེ་གི་དཔོན་པོ་དེ་ལ་ཨ་ནི་ཁོ་རང་ལ་ས་ཆ་དེ་འདྲ་ཨ་ནི་སྤྲད་རོགས་གྱིས་ཞུས་ནས་ཨ་ནི་དེའི་ས་ཆ་དེ་སྤྲད་ནས་ཨ་ནི་ཁོ་རང་གི་ཨ་ནི་སེམས་ཅན་དེ་ཚོ་ཨ་ནི་བདག་ཏུ་མ་བཟུང་སེམས་ཅན་མང་པོ་ཞིག་བཀོལ་སྤྱོད་བྱས། དེ་ཚོ་གཏོར་ནས་ཨ་ནི་ད་ཨ་ནི་རེ་ཤུག་ལུང་པའི་ཆུ་མགོ་གཞུག་དེ་ཨ་ནི་ཐུབ་པའི་བདག་ཏུ་བཟུང་ནས་ཨ་ནི་དེ་འདུག་བྱས་ནས་ཨ་ནི་ཐོག་མར་རོང་པོ་ཁུལ་དེ་མི་རྒྱུད་ཀྱི་ཨ་ནི་འགྲོ་བ་མིའི་རིགས་དེ་བྱུང་ཚུལ་དེ་འོ་དེ་འདྲ་ཞིག་རེད་ཟེར་ཨ་ནི་འདུག་ཟེར་ཨ་ནི་ད་ཞུ་ཡ་ཡིན་རེད་ཟེར་ན་ཨ་ནི་ད་ལོ་རྒྱུས་ཀྱི་ནང་ལ་དེ་འདྲ་གསལ་རུང་འདུག་འོ་དེ་ད་དེའི་སྐོར་དེ་འདྲ་ཞིག་ཞུ་ཡ་ཡིན། ད་དེ་རིང་གི་ཨ་ནི་བསྡུས་བསྡུས་ཟེར་ཨ་ནི་དེ་ག་ཙམ་བཤད་འཇོག་ཡ་ཡིན། ཨ་ནི་དེ་ཐུགས་རྗེ་ཆེ་ཟེར་ནས་ཞུ། ཨ་ནི་མཇུག་སྐྱོང་ནས་ཨ་ནི་མུ་མཐུད་ནས་ག་ལེ་ག་ལེ་ཞུ་ཆོག་པ་ཞུ། ལགས་སོ། དེ་ནི་གཞན་དྲི་བ་དྲིས་ལན་འདྲ་འོང་ན་ཨ་ནི་ཁྱེད་རྣམ་པས་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ལན་དེ་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན།